ཨོ། ཚང་མ་ལ་འཚམས་བཀྲ་ཤིས་ལ་བཞག་ཡོད། རྣམ་པ་ཚོ་སྐུ་གཟུགས་བདེ་པོ་ཡིན་པར་རེ་བ་དང་སྨོན་ལམ་ཡོད། ཨོ་དེ་ནས་འདི་ད། ད་ནི་ང་ཚོ་གསར་འགྱུར་སླེབས་འདུག་ད་གསར་འགྱུར་དེ་ཁག་ཅིག་གིས་ད་ལྟ་ཧ་གོ་ཡོད་རེད། ཁག་ཅིག་གིས་ད་ལྟ་མཁྱེན་གྱི་ཡོད་ཀྱི་མ་རེད། གསར་འགྱུར་ག་རེ་ཟེར་བ་ཡིན་ན། ད་ལྟ་དེ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ད་ནང་ལོགས་ནས་ཀྱི་ལས་བྱེད། ཕྱི་སྲིད་དྲུང་ཆེ་གི་ད་ཤག་རོགས་ལས་ཀ་ལས་རོགས་ལི་ས་པེ་ཐར་སོན་ཟེར་འདི་གི་ཡི་གེ་ཅིག་སླེབས་འདུག་ཡི་གེ་དེ་ག་པར་སླེབས་འདུག་ཟེར་བ་ཡིན་ན། ད་ལྟ་དེ་སྤྱི་འཐུས་གྲོས་ཚོགས་ལ་སླེབས་འདུག་ད་སྤྱི་འཐུས་གྲོས་ཚོགས་ལ་སླེབས་དགོས་པ་ཡིན་ན་ཚོགས་དྲུང་བརྒྱུད་ནས་སླེབས་དགོས་རེད་བ། སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་དྲུང་ཚེ་དབང་དངོས་གྲུབ་མདུན་ལ་དེ་འདྲ་ཞིག་སླེབས་འདུག་ཨོ་དེའི་ཡི་གེ་ནང་ལོགས་ནས་ཀྱི་སྐད་ཆ་ག་རེ་རེད་ཟེར་བ་ཡིན་ན། སྤྱིར་བཏང་ཨ་རིའི་གཞུང་གིས་གང་ཐུབ་ཀྱིས་བཙན་བྱོལ་དུ་བོད་མིའི་སྒྲིག་འཛུགས་ལ་རོགས་པ་བྱེད་ཀྱི་ཡིན། ད་ལྟ་ཁོ་ཚོས་ཧ་གོ་ནས་ཀྱི་ད་ལྟ་ཡིན་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ་བྱས་ནས་ཀྱི་ད་ལྟ་གསར་དུ་བདམས་པ་གི་སྤྱི་འཐུས་དེ་ཚོས་དམ་འབུལ་བྱེད་མ་ཐུབ་ནས་ཀྱི་ད་ལྟ་ལྷག་འདུག་ལྷག་པ་ཙམ་ཞིག་མ་ཟད་སང་ཉིན་ཟླ་བ་དགུ་པ་གི་ནང་ད་ཡང་བསྐྱར་སྤྱི་འཐུས་ཚོགས་ཀྱི་ཡོད་རེད་བ། ཚོགས་ད་ལྟ་ཚོགས་ཐུབ་དང་མི་ཐུབ་ཟེར་དེ་དཀའ་ལས་ཁག་པོ་ཅིག་ཆགས་འདུག་ད་ཉི་མ་མང་པོ་ཡོད་མ་རེད། ཨོ་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་སྤྱིར་བཏང་ང་ད་དེ་ཚོགས་ཡ་ལ་ངེས་པར་དུ་ཤུགས་རྒྱག་དགོས་གི། ཚོགས་ཐུབ་ཡ་ལ་འབད་བརྩོན་བྱེད་ཟེར་ནས་གི་ད་ཁོ་རང་རེ་བ་བཞིན་འདུག་ད་སྤྱིར་བཏང་ཆ་ནས་གི་མི་མཐུན་པ་ད་མང་པོ་ཡོད་རེད། མི་མཐུན་པ་ཡོད་པ་ཡིན་ཡང་མི་མཐུན་པ་དེ་ཕར་བཞག་ནས་མཐུན་པ་ཕྱོགས་སུ་སྤོས་ནས་མ་འོངས་པ་མདུན་དུ་སྐྱོད་རྒྱུའི་ཆེད་དུ། མ་འོངས་པ་ལམ་ཁ་ཡག་པོ་ཅིག་ཡོང་བའི་ཆེད་དུ་ད་སྤྱི་འཐུས་གྲོས་ཚོགས་ཡིན་གཅིག་མིན་གཉིས་ཚོགས་ཟེར་ནས་གི་ཨོ་དེ་འདྲ་གི་རེ་བ་བཞིན་འདུག་ད་ཨ་རིའི་གཞུང་གིས་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་གི་ནང་ལོགས་ནས་གི་དཀའ་ངལ་འཕྲད་ནས་གི་ད་ལྟ་གྲོས་ཚོགས་ཚོགས་མ་ཐུབ་ནས་གི་དཀའ་ངལ་འཕྲད་དེ་ཡོད་རེད་བ། ཨོ་དེ་ད་གནས་ཚུལ་དེ་དངོས་དྲང་གནས་གི་ཨ་རིའི་གཞུང་གི་ཐེ་གཏོགས་བྱ་ཡ་དང་ཨ་རིའི་གཞུང་གི་སེམས་ཁྲལ་བྱེད་དགོས་ཡ། ཨ་རིའི་གཞུང་གི་བོད་མིའི་སྒྲིག་འཛུགས་ལ་དེ་འདྲ་ཞིག་ད་བློས་གཏོང་ཟེར་ན་མི་འདུག་ཨོ་དེ་རེད། བཀའ་བཀོད་ཟེར་ན་མི་འདུག་སྐུལ་མ་ཟེར་ན་མི་འདུག་གང་ལྟར་ཀྱང་དེ་འདྲ་གཏོང་དགོས་ཡ་གི་ད་དུས་ལ་སླེབས་བསྡད་ཡོད་རེད། ད་འདི་འདྲ་ཡོང་དགོས་ཡ་རྒྱུ་མཚན་ག་རེ་ཡོང་དགོས་ཟེར་བ་ཡིན་ན། ད་ལྟ་ད་གཙོ་བོ་སྤྱི་འཐུས་21ཅིག་ཡོད་པ་དེ་དང་དེ་ནས་ཟུར་པ་དང་རྒན་པ་དེ་ནས་ད་སྐུ་དབང་ལམ་ལུགས་ཤོར་ཟིན་འདུག་བ། ད་ང་ཚོ་སྤྱིར་བཏང་དབྱིན་ཇིའི་སྒང་ནས་སྐད་ཆ་བཤད་པ་ཡིན་ན་deep state། ཡང་མིན་ན་establishment། ཡང་མིན་ན་Tibetan elite ཟེར་བ་ཟེར་ན་འགྲིག་ཡོད། ད་སྐུ་ངོ་དེ་ཚོ་དང་དེ་ཚོ་ཤོར་ཐུབ་པ་དཔེ་དེ་ཁོ་རང་ཚོའི་དབང་ཆ་ཆེ་ཡ་མང་དྲགས་ནས་གོ་གནས་ཆེ་ཡ་མང་དྲགས་ནས་གི་དེ་ནས་ཁོ་རང་ཚོའི་དཔེ་དེ་ད་ག་ཟེར་གི་མི་དཀྱུས་མ་དང་སྤྱི་འཐུས་དེ་ཚོ་ལ་གུས་ཞབས་མ་བྱས་ནས་གི་དེ་ནས་ལྷག་པར་དུ་གྲོས་ཚོགས་ཀྱི་ཁྲིམས་ལུགས་ལ་གུས་ཞབས་མ་བྱས་ནས་གི་ད་ཁོ་རང་ཚོའི་ཁྲིམས་ཀྱི་སྒང་ནས་ཡོད་པ་གི་དེ་འདྲ་སྣང་བ་ཅིག་ཤར་ནས་དེ་ནས་ཁོ་རང་ཚོའི་གྲོས་ཚོགས་ལ་རྩ་བ་ཉིད་ནས་གི་གུས་བཀུར་ཡག་པོ་མ་བྱས་དབང་གིས། ད་ད་ལྟ་གྲོས་ཚོགས་ཚོགས་མ་ཐུབ་པ་ཞིག་ནས་གི་སྤྱི་འཐུས་22པ་གི་དམ་འབུལ་བྱས་ཡོད་རེད་བ། དམ་འབུལ་བྱས་ཡ་དེ་འགྲིག་མི་འདུག་སྤྱི་འཐུས་21གི་ད་ཁྲིམས་ཞིབ་པ་རྫུན་མ་བརྒྱུད་ནས་གི་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་འདི་ནས་གི་བྱས་ཡ་དེ་དག་མ་རེད་ཟེར་ནས་གི་ཨུ་ཚུགས་མཐར་སྐྱེལ་བྱས་ནས་གི་ད་ལྟ་ཡིན་པ་ཡིན་ན་ཁོ་རང་ཚོའི་དཔེ་དེ། ཨོ་ད་ལྐུགས་པ་ཨུ་ཚུགས་ན་མི་འདུག་ཨོ་རང་ཤེད་ཚ་བོ་སྒང་ནས་གི་དེ་འདྲ་ཞིག་སེམས་དེ་ནས་གི་དེ་འདྲ་ཞིག་ནས་གི་སྤྱི་འཐུས་ཚོགས་ཐུབ་ཀྱི་ཡོད་མ་རེད་བ། རྒྱུ་མཚན་གང་རེད་ཟེར་བ་ཡིན་ན་སྤྱི་འཐུས་22དང་དེའི་རྒྱབ་སྐྱོར་བ་དང་དེའི་ཕྱོགས་གཏོགས་པ་དེ་ཚོས་ད་ང་ཚོ་དམ་འབུལ་མི་མཐུན་པ་གཉིས་བྱས་པ་ཡིན་ན་ཡང་ད་མཐུན་པ་ཕྱོགས་སུ་བསམ་བློ་བཏང་ནས་གི་གྲོས་ཚོགས་ཚོགས་པ་དེ་གལ་ཆེན་པོ་ཆེ་བོ་ཅིག་རེད་ཟེར་ནས་སྐད་ཆ་བཤད་ཡོད་རེད། ཡིན་པ་ཡིན་ན་ཡང་ད་དེ་སྤྱི་འཐུས་21གི་ཕྱོགས་གཏོགས་དང་ད་སྐུ་ངོ་དེ་ཚོ་ཕྱོགས་གཏོགས། དེ་ཚོ་དཔེ་དེ་ཧམ་པ་ཚ་ཡ་མང་དྲགས་ནས་གི་ཁོ་རང་ཚོའི་བོད་པ་གི་ཁྲིམས་ཀྱི་སྒང་ནས་ཡོད་བསམ་གྱི་གི་དེ་འདྲ་གི་བསམ་བློ་དེ་སྐྱེས་ནས་གི་ད་དེ་ཁོ་ཚོས་དཀའ་ངལ་སྤྲད་ནས་གི་སྤྱི་འཐུས་ཚོགས་འཐུས་ཚོགས་ཀྱི་ཡོད་མ་རེད། ཚོགས་གཙོ་ཚོགས་གཞོན་བདམས་ཀྱི་ཡོད་མ་རེད། དེ་ཚོ་ཚང་མ་གི་ད་ཉེས་པ་འདྲ་བོ་གཙོ་བོ་དེ་ག་བ་ཡོད་རེད་ཟེར་བ་ཡིན་ན་འབབ་ས་གཙོ་བོ་དེ། ད་ལྟ་དེ་ཕྲ་ཕུང་གི་ཟིན་མཁན་སྐུ་ངོ་དེ་ཚོ་དང་དེ་ཚོའི་ཕྱོགས་གཏོགས་སྤྱི་འཐུས་21དེ་ཚོ་ཡིན་པ་དེ་གསལ་བོ་གསལ་རྐྱང་རེད། སྤྱི་འཐུས་21ནང་ལོགས་ནས་གི་མང་པོ་ཞེ་པོ་ཅིག་གི་དང་པོ་ཁྲིམས་ཞིབ་པ་དེ་ཚོ་མར་ཕུད་ཡ་ཆེད་དུ་འོས་ཤོག་བླུགས་ཚར་བ། འོས་ཤོག་བླུགས་ཚར་ནས་དེ་སྤྱི་འཐུས་31ཡོང་ཡོད་རེད་མ་གཞི། འོས་ཤོག་མ་བླུགས་པ་ཡིན་ན་སྤྱི་འཐུས་31ཡོང་སྟངས་ཁོ་རང་ཡོད་མ་རེད་མ། ཨོ་ཡིན་པ་ཡིན་ན་ཡང་ད། ཁོ་རང་ཚོ་འོས་ཤོག་བླུགས་ནས་གི་འོས་ཤོག་བླུགས་ལས་གཞི་ནས་གི་ངའི་བསམ་བློ་འགྱུར་བ་ཕྱིན་སོང་ཟེར་ནས་གི་ཁོ་རང་ཚོས་རྦད་དེ་སོ་སོ་གི་དེ་བླུག་གི་མེད། བསམ་བློ་འགྱུར་བ་ཕྱིན་སོང་། ད་ང་རྒྱབ་སྐྱོར་མེད་ཟེར་ནས་གི་དེ་འདྲ་བྱས་ནས་གི་ད་ལྟ་སྤྱི་འཐུས་21ཤོར་དུ་མྱོང་ནས་གི་སྤྱི་འཐུས་17དང་18དེ་འདྲ་ཅིག་གི་རྦད་དེ་ཁོ་རང་ཚོས་འོས་ཤོག་བླུགས་ནས་གི་མ་སྤི་ལེ་བརྒྱུད་ནས་གི་དེ་ནས་ཡང་བསྐྱར་བསམ་བློ་འགྱུར་སོང་ནས་གི་རྒྱབ་སྐྱོར་བྱས་ཡོད་མ་རེད་བ། རྒྱབ་སྐྱོར་མ་བྱས་ནས་གི་དེ་ནས་ད་དཀའ་ངལ་འཕྲད་དེ་ཡོད་རེད། གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། ཁོ་རང་ཚོས་བསམ་བློ་འགྱུར་སོང་བ་ཡིན་ན་ཡང་། བསམ་བློ་འགྱུར་སོང་བ་ཡིན་ན་ཡང་གྲོས་ཚོགས་ཚོགས་ནས་གི་དེ་ནས་ཡང་བསྐྱར་ཁོ་རང་ཚོས་གྲོས་ཆོད་བཞག་པ་གི་ད། དེ་གྲོས་ཆོད་39པ་རེད་རྩིས་མེད་གཏོང་དགོས་རེད་བ། དེ་མ་གཞི་སྤྱིར་བཏང་གྲོས་ཚོགས་མ་ཚོགས་ནས་གི་ངའི་བསམ་བློ་འགྱུར་སོང་ནས་གི་དེ་ནས་དེ་འདྲ་བྱས་ནས་རྩིས་མེད་གཏོང་སྟངས་སུ་ཡོད་མ་རེད་བ། ཡོད་མ་རེད་ད། ཡིན་ན་ཡང་ད་ནག་ཚོགས་པ་ཤོར་ཏོ་དེ་ཚོས་ད་རྩིས་མེད་བཏང་ཚར་རེད། ཁོ་རང་ཚོ་བསམ་བློ་འགྱུར་ཚར་རེད་ཟེར་ནས་གི་སྐད་ཆ་བཤད། ཧམ་བཤད་ལོག་བཤད་ཆོས་བཤད་ཞེ་པོ་བྱས་ནས་གི་རྦད་དེ་ཁྲིམས་དང་སྒྲིག་གཞི་བཀའ་བཀོད་ཅིག་བརྒྱུད་ནས་འགྲོ་མི་དགོས་པ་བྱས་ནས་ཁོ་རང་ཚོས་བསམ་བློ་བཏང་ནས་གི་དྲན་ཚིག་དང་ཐུབ་ཚོད་ཚང་མ་ཁྲིམས་ཡིན་པ་གི་སྣང་བ་ཅིག་ཤར་ནས། དེ་འདྲ་གི་སྤོབས་པ་དང་ང་རྒྱལ་ཅིག་སྐྱེས་ནས་གི་དེ་ནས་ཁོ་རང་ཚོའི་ཁྲིམས་དེ་སྒང་ལ་སླེབས་ནས། ཁྲིམས་ཀྱི་སྒྲིག་གཞི་ལྟར་དུ་འགྲོ་མ་དགོས་པ་བྱས་ནས་གི་དེ་ནས་ད་དཀའ་ངལ་འཕྲད་དེ་ཡོད་རེད་བ། འོ་དེ་གི་ད་ད་ལྟ་ཡིན་པ་ཡིན་ན་ཨ་རིའི་གཞུང་གི་ད་དེའི་དཀའ་ངལ་འཕྲད་པ་དེ་ཧ་གོ་ནས་གི་ད་ལྟ་སེམས་ཁུར་བྱས་ནས་གི་བཙན་བྱོལ་བོད་གཞུང་ལ་ཡི་གེ་བཏང་ཡོད་པ་དེ་ང་ཚོ་མཐོང་ས་རེད། ད་ལྟ་མ་ཟད་ད་ད་ལྟ་འདུག་བཞིན་སྐུད་པ་ཨུ་ཚུགས་ཞེ་པོ་ཞིག་མཁྲེགས་པོ་བྱས་པ་ཡིན་ན་ད་ལྟ་ད་རྒྱལ་ཁབ་གཞན་པ་དེ་ཚོ་དང་ཐ་ན་རྒྱ་གར་ཡིན་པ་ཡིན་ནའང་ད་ཁྱེད་རང་ཚོས་གྲོས་ཚོགས་ཚུགས་དགོས་ཀྱི་འདུག་མཁྲེགས་པོ་ཞིག་བསྡད་མ་འདུག་ཟེར་ནས་གི་ཏན་ཏན་གི་ཨོ་ཐེ་རེ་ཡི་གེ་བཏང་ཡ་དང་ཨོ་དེ་འདྲ་གི་ལས་འགུལ་སྤེལ་ཡ་100%གི་ཡོང་ཡ་དེ་གསལ་བོ་རེད། དེ་ནས་ལྷག་པར་དུ་འདི་འདྲ་བྱས་ནས་གྲོས་ཚོགས་མ་ཚོགས་ནས་གི་བསྡད་པ་ཡིན་ན། ད་སྤེན་པ་ཚེ་རིང་གི་སྲིད་གཞུང་དང་དེ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས། སྤེན་པ་ཚེ་རིང་གསུམ་པ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་རྒྱལ་སྤྱིའི་རང་བཞིན་ལྡན་པ་གི་ད་མང་གཙོ་ཚད་ལྡན་ཅིག་ལ་འགྲོ་གི་མེད་པ་དང་། འོ་སྤྱིར་བཏང་གི་བོད་ཕྱི་ནང་གཉིས་ཀ་གི་མགྲིན་ཚབ་པ་མི་ཉན་པ། དེ་ནས་ལྷག་པར་དུ་བོད་པ་ནང་ཁུལ་ནས་ཡིན་པ་ཡིན་ནའང་ཤོག་ཁག་གཅིག་མ་གཏོགས་ཤོག་ཁག་ཚང་མ་གི་སྐུ་ཚབ་མི་ཉན་པ། འོ་དེ་འདྲ་གི་ད་ཁྲིམས་ལུགས་སྒང་ནས་གི་དེ་འདྲ་ཅིག་ཁོ་ཚོས་ཆགས་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་ལྟ་དེ་ཨ་རིའི་ཕྱི་སྲིད་དྲུང་ཆེ་གི་སྐུ་ཚབ་ལི་ས་ཡིན་པ་ཡིན་ནའང་སྐད་ཆ་གསལ་བོ་གསལ་རྐྱང་བཤད་འདུག་ད་ལྟ་དེ་ད་མུ་མཐུད་དུ་གྲོས་ཚོགས་དེ་འདྲ་ཚོགས་མ་ཐུབ་པ་ཡིན་ན་དེ་འདྲའི་འདི་གི་སྤྱིར་བཏང་བོད་མིའི་སྒྲིག་འཛུགས་ཁོ་རང་རྦད་དེ་ཁྲིམས་མཐུན་ཡིན་དང་མ་ཡིན་དང་མུ་མཐུད་དུ་སྲིད་གཞུང་བརྟན་པོ་ཅིག་འཛིན་ཐུབ་དང་མི་ཐུབ། མུ་མཐུད་དུ་སྲིད་གཞུང་བརྟན་པོ་ཅིག་འཛིན་ཐུབ་དང་མི་ཐུབ། འོ་དེ་ཚོ་སྒང་ལ་རྦད་དེ་དོགས་པ་ཡོང་བ་དང་རྒྱལ་སྤྱིའི་སྒང་ནས་གང་ཡང་དོགས་པ་སླེབས་རྒྱུ་འོ་དེ་འདྲ་ཡོང་གི་ཡོད་རེད་ཟེར་ནས་ཁོ་ཚོས་གསལ་བོ་གསལ་རྐྱང་བཤད་འདུག་དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་ཞོར་དུ་དེ། སྤེན་པ་ཚེ་རིང་ཞོར་དུ་གླེན་པ་ཨུ་ཚུགས་དང་ལྐུགས་པ་ཁྲག་བཟང་བྱས་ནས་དེ་འདྲ་བྱས་པ་ལྟ་བ་ཉམས་པ་རེད་ཚུལ། འོ་དེ་ཚོ་དངོས་གནས་དྲང་གནས་ཀྱི་ཁྱེད་རང་ཚོས་དེ་འདྲ་བྱས་པ་ཡིན་ན་ཐུག་པ་ཡིན་ན་གྱོང་རག་ས་བོ་དེ་སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་ཁྲིད་པ་གི་བོད་མིའི་སྒྲིག་འཛུགས་ཡིན་པ་དེ་གསལ་བོ་གསལ་རྐྱང་རེད། སྤེན་པ་ཚེ་རིང་ཁོ་རང་ཡིན་པ་ཡིན་ནའང་མང་ཚོགས་ཀྱི་རྩ་བ་ཉིད་ནས་ཀྱི་བསམ་བློ་བརྟན་པོ་ཅིག་ཁྱོན་ནས་མི་འདུག་ཨ། སྤེན་པ་ཚེ་རིང་། སྤེན་པ་ཚེ་རིང་ལ་མང་ཚོགས་ཀྱི་བསམ་བློ་བརྟན་པོ་མེད་པ་ཅིག་གསལ་བོ་གསལ་རྐྱང་རེད། ཁོ་སྤྱི་ཟླ་8པ་གི་ཚེས་པ་13ཉིན་ཀ་ས་ར་སློབ་གྲྭ་འགྲོ་ནས་ཁོས་སྐད་ཆ་ག་རེ་བཤད་གི་འདུག་སྤེན་པ་ཚེ་རིང་། སྤུ་གུ་དེ་ཚོའི་སྤྱོད་པ་ལོ་རྒྱུས་དེ་འདྲ་ཡིན་པ་ཡིན་ན། ཨོ་ཡིན་གཅིག་མིན་གཉིས་ཡོད་ད། སློབ་སྦྱོང་སྤྲད་དགོས་ཡོད་མ་རེད། སློབ་སྦྱོང་མ་སྤྲད་ན་ཡག་ག་ཡོད་ཟེར་གི་འདུག་ད་ག་རེ་ཟེར་གི་ཡོད་རེད། ཁོས་སྐད་ཆ་བཤད་པ་དེ་ག་རེ་ཟེར་གི་ཡོད་རེད་ཟེར་བ་ཡིན་ན། ཁོ་རང་སྤྱིར་བཏང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་རྒྱལ་སྤྱིའི་མང་གཙོ་གི་རྩ་ཁྲིམས། དེ་མ་ཟད་སྤྱིར་བཏང་མང་གཙོ་གི་རྩ་ཁྲིམས་ཟེར་དེ་འགྲོ་སྟངས་ཡག་པོ་མི་ཤེས་མཁན་དང་དེ་ལ་དོ་སྣང་ཡང་མེད་མཁན་དེ་འདྲ་ཅིག་ཡིན་པ་དེ་གསལ་བོ་གསལ་རྐྱང་བསྟན་འདུག་རྒྱུ་མཚན་ག་རེ་ཟེར་ན་སྤེན་པ་ཚེ་རིང་གི་སྤུ་གུ་སྤྱོད་པ་ལོག་ཉེས་ཅིག་ཡིན་པ་ཡིན་ན་སློབ་སྦྱོང་སྤྲད་མ་སྤྲད་ཡོད་མ་རེད། མ་སྤྲད་ན་ཡག་ག་ཡོད་རེད་ཟེར་དེ་ག་རེ་ཟེར་གི་ཡོད་རེད་ཟེར་བ་ཡིན་ན། དེ་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་ཁྲིམས་26དང་འགལ་བསྡད་ཡོད་རེད། སྤྱི་ལོ་1989ལོ་བཟོ་བཅོས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི Convention on the Rights of the Child ཟེར་གི་བཅའ་ཁྲིམས་26དང་འགལ་བསྡད་ཡོད་རེད། དེ་མ་ཟད་རྒྱ་གར་གྱི་ཤེས་རིག་གི་རྩ་ཁྲིམས་86དང་འགལ་བསྡད་ཡོད་རེད། དེ་ནས་བོད་པ་གི་བཅའ་ཁྲིམས་ དོན་ཚན་བཞི་བ་དང་དྲུག་པ་གཉིས་འགལ་དུ་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་བ་ན་བོད་པ་གི་བཅའ་ཁྲིམས་དོན་ཚན་བཞི་བོའི་ནང་ལོགས་ནས་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་དེ་ཚོ་གཞི་ལ་བཞག་ནས་བཟོས་ཡོད་ཟེར་གི་ཡོད་རེད་བ། དེ་འདི་ནི་གི་དེ་དང་འགལ་གི་ཡོད་རེད། གང་ཡིན་ཟེར་བ་ན་སྤེན་པ་ཚེ་རིང་གིས་སྤུ་གུ་ལ་ཤེས་ཡོན་གྱི་དབྱེ་འབྱེད་བྱས་པ་དང་། སྤུ་གུ་ལ་སྤྱོད་པ་ལ་བརྟེན་ནས་གི་ཤེས་ཡོན་མི་སྤྲད་པ་དེ་དབྱེ་འབྱེད་བྱས་པ་དེ། རྒྱལ་སྤྱིའི་ཁྲིམས་དང་འགལ་བསྡད་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་བཟོ་རྒྱུ་གི་ཁྲིམས་དང་འགལ་བསྡད་ཡོད་རེད། ཨོ་དེ་དེའི་བཅའ་ཁྲིམས་དང་འགལ་བསྡད་པ་ཡིན་ན་བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་དོན་ཚན་བཞི་པ་དང་། དོན་ཚན་དྲུག་པ་འགལ་བསྡད་ཡོད་རེད། དོན་ཚན་དྲུག་པའི་ནང་ནས་གི་ག་རེ་ཟེར་གི་ཡོད་ཟེར་ན། བོད་མི་གནས་ཡུལ་གྱི་རྒྱལ་ཁབ་དང་། དེའི་ལུང་པ་གང་ཡིན་ན་ཡང་དེའི་ཡུལ་ཁྲིམས་དང་དེའི་ཁྲིམས་ལུགས་དེ་བོད་མིའི་སྒྲིག་འཛུགས་ཀྱིས་བརྩི་སྲུང་བྱེད་དགོས་ཟེར་གི་ཡོད་རེད་བ། བོད་མི་གནས་ཡུལ་ཟེར་བ་ཡིན་ན་བོད་ཀྱི་ནང་ལོགས་ཟེར་གི་ཡོད་མ་རེད་བ། བཙན་བྱོལ་བོད་མི་གནས་ཡུལ་ཟེར་གི་ཡོད་རེད་བ། ད་ལྟ་གཙོ་བོ་དེ་རྒྱ་བལ་འབྲུག་གསུམ་ཆགས་བསྡད་ཡོད། རྒྱ་གར་ནང་ལོགས་ནས་གི་ཡིན་པ་ཡིན་ན། 2002་ཀྱི་ལོ་རྒྱ་གར་གྱི་བཅའ་ཁྲིམས་86་ནང་ལོགས་ནས་གི། སྤུ་གུ་ལོ་4་ནས་ལོ་16་བར་དུ་ཚང་མ་ལ་སློབ་སྦྱོང་གོ་སྐབས་གཅིག་མཚུངས་ངང་སྤྲད་དགོས་ཡ་དང་། རིན་མེད་ཀྱི་སྤྲད་དགོས་ཡ་རྒྱ་གར་གྱི་སྲིད་ཇུས་བཟོས་འདུག་དེ་ཡིན་གཅིག་མིན་གཉིས་ཤེས་དགོས་གི་ད། ལྷག་པར་དུ་ཡུ་རོབ་ཡུ་ནི་ཡན་འདྲ་བོ་ཡིན་པ་ན་སྤྱི་ལོ་1952་ཀྱི་ལོ་ནས་གི་སློབ་སྦྱོང་ཟེར་ཡ་དེ། འགྲོ་བ་མིའི་ཐོབ་ཐང་གི་ཆ་ཤས་ནང་ནས་གལ་ཆེན་གཅིག་ཡིན་ཟེར་གྱི་ཡོད་རེད། ཡུ་རོབ་མནའ་འབྲེལ་ཡིན་པ་ཡིན་ན། སློབ་སྦྱོང་ཟེར་རྒྱུ་དེ་ཡིན་གཅིག་མིན་གཉིས་ཀྱི་སྤུ་གུ་ནས་གི་ལོ་16་དང་ལོ་18་བར་དུ་གཞི་རྩའི་སློབ་སྦྱོང་དེ་ཡིན་གཅིག་མིན་གཉིས་རིན་མེད་གཏོང་དགོས་ཟེར་གྱི་ཡོད་རེད། དེ་མ་ཟད་ཡུ་རོབ་རྒྱལ་ཁབ་ཁག་ཅིག་གི་དཔེ་དེ་སློབ་སྦྱོང་ཟེར་ཡ་དེ་དཔེ་དེ་སོ་སོ་གི་ནུས་པ་ཡིན་ན་ཡ་དཔེ་དེ་སློབ་གྲྭ་ཆེན་པོ་བར་དུ། ཚང་མ་རིན་མེད་གཏོང་དགོས་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ད་མ་མཐའ་ཡང་སློབ་སྦྱོང་ཟེར་ཡ་དེ་ཡུ་རོབ་ཀྱི་ཡུ་ནི་ཡན་འདྲ་བོ་ཡིན་པ་ཡིན་ན། ལོ་18་བར་དུ་རིན་མེད་སྤྲད་ཀྱི་ཡོད་རེད་ད། ད་རྒྱལ་ཁབ་དེ་ཚོ་ཏོག་ཙམ་མ་འདྲ་བ་ལོ་18 ལོ་16་དེ་བར་རིན་མེད་འགྲོ་གི་ཡོད་རེད། གཞི་རྩའི་གི་ད་དེ་གཞུང་གི་རྒྱབ་སྐྱོར་འོག་ནས་ཁོ་ཚོས་དཔེ་དེ་ཡིན་གྱི་མེད་པ་ཆགས་ཀྱི་ཡོད་རེད། སྤེན་པ་ཚེ་རིང་གི་བསམ་བློ་དེ་ཚོ་སྒེར་གཅོད་རེད། རྒྱ་ནག་དམར་ཤོག་གཞུང་དེ་ཚོ་ཡག་གི་ཡོད་རེད་བ། སློབ་སྦྱོང་ཟེར་ཡ་དེ་ཡིན་གྱི་ཞིག་ནས་ཁོ་གི་ད་སྒེར་གཅོད་སྲིད་སྐྱོང་ཚང་མ་འོ་དེ་རེད། མང་གཙོ་གི་ལྟ་གྲུབ་ཡོད་པ་གི་དེབ་ལྟ་ཡ་དང་རྩོམ་ཡིག་བྲིས་ཡ། རིག་གཞུང་སྦྱང་ཡ་དེ་ཚོས་རྒྱ་ནག་དམར་ཤོག་གཞུང་ཡིན་ན་བཀག་འགོག་ཡོད་རེད་བ། བོད་ནང་ནས་གི་འཚར་ལོངས་བྱུང་མཁན་དེ་ཚོ་ས་ཆུང་ཧ་གོ་གི་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་ལྟ་འདྲ་བོ་ཟེར་གྱི་འདུག་ད། སྤྱོད་པ་ཡག་ཚོ་ཟེར་གྱི་འདུག་སྤྱོད་པ་ཡག་པ་དེ་ཚོས་སྤྱོད་པ་ལོ་ཉེས་དེ་ཚོ་ཡིན་པ་ཡིན་ན་སློབ་སྦྱོང་སྤྲད་ཡ་ཡོད་མ་རེད། སྤྱོད་པ་ཡག་ཚོ་ག་འདྲས་བྱ་དགོས་རེད། སྤྱོད་པ་ཡག་ཚོ་ཟེར་ཡ་དེ་མཐར་ཐུག་པ་ཡིན་ན། སྤེན་པ་ཚེ་རིང་ཁོ་རང་གི་ཡག་ག་རེད་ཟེར་ན་ཡག་ག་དང་ཁོ་རང་གི་སྡུག་ག་རེད་ཟེར་ན་སྡུག་ག་རེད་བ། དུས་ཀྱི་ཐག་བཅད་ཡ་རེད་མ་གཞི་སུས་ག་འདྲས་ཀྱི་ཐག་བཅད་ཡོད། སྤེན་པ་ཚེ་རིང་ཁོ་རང་ལ་འོས་ཤོག་མ་བླུགས་པ་ཡིན་ན་གྲྭ་ས་སེ་འབྲས་དགེ་གསུམ་གི་གཞུང་བཀའ་པོད་ལྔ་ལྟ་བ་ཡིན་ན་ཡང་རིན་ཐང་ཡོད་མ་རེད་ཟེར་ནས་སྐད་ཆ་བཤད་མཁན་ཁོ་རང་རེད་བ། དེ་ཚོ་ལྟ་བ་དེ་ཚོ་མཐར་ཐུག་པ་ཡིན་ན་སྒེར་གཅོད་པ་ཚང་མ་འདི་རེད། ག་དུས་ཡིན་ན་ཟེར་གི་ན་སྒེར་གཅོད་སྲིད་གཞུང་དང་སྒེར་གཅོད་ཀྱི་བསམ་བློ་ཡོད་མཁན་མི་ཚང་མ་གི་ཁྱེད་རང་གི་ཡག་པོ་བྱ་ཡ་ཆེད་དུ་ངས་སྟངས་འཛིན་བྱ་གི་ཡོད་ཟེར། ཀོན་ཊོལ་བྱ་གི་ཡོད་ཟེར་གི་ཡོད། ད་སྟངས་འཛིན། གང་ཡིན་ཟེར་ན་ཁྱེད་རང་ཡག་པོ་ཤེས་ཀྱི་ཡོད་མ་རེད། ངས་ཁྱེད་རང་ལས་ཀྱང་ཡག་ག་ཅིག་ཤེས་ཀྱི་ཡོད་རེད་ཟེར། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ལ་གང་འཚམ་པ་ཡིན་ན་འདི་འཚམ་པོ་འདུག་འདི་འཚམ་པོ་མི་འདུག་ཟེར་ཡ་དེ་ངས་ཐག་བཅད་ཀྱི་ཡིན་ཟེར། འཚམ་པོ་ཡོད་པ་དེ་ཁྱེད་རང་ནི་འདི་འཚམ་པོ་འདུག་སྦྱང་ད་ལས་ཀ་ལས། འདི་འཚམ་པོ་མི་འདུག་ལས་ཀ་མ་ལས་ཟེར་གྱི་ཡོད་རེད། དེ་ག་རེ་རེད། སྤེན་པ་ཚེ་རིང་དང་སྒེར་གཅོད་སྲིད་གཞུང་དང་སྒེར་གཅོད་ཀྱི་བསམ་བློ་ཡོད་མཁན་མི་དེ་ཚོས་ཁོ་རང་ཚོའི་ཞེའུ་སྤྱང་པོ་ཡིན་པ་འདྲ་བོ་དེ་འདྲ་ཚོར་གྱི་ཡོད་རེད། ཁོ་རང་ཚོ་དགའ་ས་དང་ཁོ་རང་ཚོ་དུང་ས་ཁོ་རང་ཚོའི་རྩ་ཆེན་པོ་བརྩི་རྒྱུ་དེ་ཚང་མ་དེ་ཡག་པོ་ཡིན་པ་དང་། ཁོ་རང་ཚོའི་མི་མོས་ས་དང་མ་དགའ་ས་མི་འདོད་པ་དེ་ཚོ་སྡུག་པ་ཡིན་པ་དེ་དེ་འདྲ་བསམ་གྱི་ཡོད་རེད་བ། སྒེར་གཅོད་ཚང་མ་བསམ་བློ་དེ་འདྲ་རེད། དེ་གི་རྒྱ་ནག་སྲིད་གཞུང་འདྲ་བོ་ཡིན་པ་ཡིན་ནའང་ག་དུས་ཡིན་ནའང་རྒྱ་ནག་མི་དེ་ཚོ་སྤུ་གུ་ཆུང་ཆུང་ནང་བཞིན་དུ་དཔེ་དེ་བསམ་བློ་སྒང་ནས་གི་ད་ཏོག་དེ་འདྲ་ཟིན་ནས་གི་ད་ཁྱེད་རང་ཚོ་འདི་ཤེས་འདི་མ་ཤེས་ནས་གི་ག་དུས་ན་བཀའ་བཀོད་གཏོང་གི་ཡོད་རེད་བ། ད་སྤེན་པ་ཚེ་རིང་ང་ཚོའི་བཙན་བྱོལ་སྲིད་གཞུང་ནང་ནས་གི་མང་གཙོ་གི་སྤྱི་ཚོགས་དེ་འདྲ་རེད། ཡིན་པ་ཡིན་ནའང་ཁོ་རང་སྐུ་དབང་ལམ་ལུགས་དང་སྐུ་དྲག་མི་དྲག་གི་ཀླད་པ་ཡོད་མཁན་དེ་འདྲ་རེད་བ། མང་གཙོ་གི་སྤྱི་ཚོགས་ཀྱི་ཆ་རྐྱེན་དེ་འདྲ་མེད་མཁན་དེ་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་དེའི་བསམ་བློ་དེ་ཡོད་པ་གསལ་བོ་གསལ་རྐྱང་རེད། སྤུ་གུ་དེ་ཚོས་དབྱིན་ཇི་འདྲ་བོ་བྱས་ནས་གི་འོ་དེ་འདྲ་གི་ལས་ཀ་ལས་འདུག་དེ་ཚོ་དངོས་གནས་དྲང་གནས་གི་ཡག་པོ་ཁྱོན་ནས་མ་རེད། སྤེན་པ་ཚེ་རིང་གི་གནང་སྟངས་ད་ཡིན་སྤུ་གུ་ལ་དབྱིན་ཇི་རེད་ཅེས་བ། དངོས་གནས་དྲང་གནས་གི་དེ་གཞི་རྩའི་ མང་གཙོ་གི་འགྲོ་སྟངས་དང་མང་གཙོ་གི་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་འགྲོ་སྟངས་དེ་ཧ་གོ་མཁན་ཅིག་ཡིན་ན། མང་གཙོ་ལ་དགའ་མཁན་གྱི་བསམ་བློ་ཡོད་མཁན་ཅིག་ཡིན་པ་ཡིན་ན། མང་གཙོ་ལ་དགའ་མཁན་གྱི་བསམ་བློ་ཡོད་མཁན་ཅིག་ཡིན་པ་ཡིན་ན་100%གི་སྐད་ཆ་དེ་འདྲ་བཤད་མི་ཉན་གི་བསམ་རྒྱུ་དེ་ཧ་གོ་གི་རེད་ད། ཁོས་མི་གཞན་པ་གི་རྣམ་དཔྱོད་དང་རིན་ཐང་ལ་མཐོང་ཆུང་བཞག་ཡོད་རེད་བ། ཁོ་རང་དགའ་ས་དེ་ཡག་ག་ཡིན་པ་དང་ཁོ་རང་མ་དགའ་ས་དེ་སྡུག་ག་ཡིན་པ། མི་ཡི་ཟེར་ཡ་དེ་མི་སོ་སོ་གི་སོ་སོ་ལ་སོ་སོ་གི་རྣམ་དཔྱོད་ཀྱི་རིན་ཐང་ཅིག་ཡོད་རེད། མི་ཟེར་ཡ་དེ་རྣམ་དཔྱོད་འདྲ་མི་འདྲ་ཡོད་རེད། དགའ་ས་འདྲ་མི་འདྲ་ཡོད་རེད། དེ་ལ་བརྟེན་ནས་ཁོ་རང་ནུས་པ་འདྲ་མི་འདྲ་ཐོན་གྱི་ཡོད་རེད། རིན་ཐང་འདྲ་མི་འདྲ་ཐོན་གྱི་ཡོད་རེད། ལས་ཀ་ཡང་ལས་ནས་ཁོ་གྲུབ་འབྲས་ཡང་འདྲ་མི་འདྲ་ཐོན་གྱི་ཡོད་རེད། དེ་མཐའ་གཅིག་ཏུ་འདི་ཡག་ག་རེད། འདི་སྡུག་ག་རེད་ཟེར་ནས་ཁོ་མཐའ་གཅིག་ཡ་ཟེར་100%གི་ད་སྤེན་པ་ཚེ་རིང་བཤད་པ་ནང་བཞིན་དུ་ཡོད་མ་རེད། ཡིན་པ་ཡིན་ནའང་སྤྱིར་བཏང་གི་ད་མི་གསོད་ཁྲག་སྦྱོར་བྱེད་ཡ་དང་རྐུ་མ་རྐུ་ཡ་དང་དེ་ཚོ་ད་སྤྱིར་བཏང་གི་འཇིག་རྟེན་ཡོངས་ཁྱབ་ཀྱི་ཁྲིམས་ལུགས་སྒང་ནས་གི་སྡུག་ག་རེད་བ། དེར་མ་ཟད་མིའི་བསམ་བློ་གི་གྲུབ་མཐའ་གི་བསམ་བློ་གཏོང་སྟངས་ཤིག་དང་ལྟ་བ་འཛིན་ཕྱོགས། རིག་པ་ཡག་བཙོག་གཅིག་སྒང་ནས་གི་དང་། ད་ཁོ་རང་བསམ་བློ་ནང་གི་སྤྱོད་པ་ཡག་ག་སྡུག་ག་ཟེར་གི་ཡོད་རེད་བ། དེར་མ་ཟད་ཁོ་རང་སྤྱོད་པ་ཡག་ག་སྡུག་ག་ཟེར་དེ་ལ་སྤྱིར་བཏང་དམར་ཤོག་ཚོགས་པ་འདྲ་བོ་རེད། གུང་ཁྲན་ཏང་ལ་དགའ་བ་ཡིན་ན་སྤྱོད་པ་ཡག་ག་དང་གུང་ཁྲན་ཏང་ལ་མ་དགའ་བ་ཡིན་ན་སྤྱོད་པ་སྡུག་ག་ཟེར་གི་ཡོད་རེད་བ། སྤེན་པ་ཚེ་རིང་འདྲ་བོ་ཡིན་པ་ཡིན་ན་ཁོ་རང་དང་མཐུན་པ་དང་ཁོ་རང་ལ་འོས་ཤོག་འཕེན་མཁན་དང་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པ་ཡིན་ན་ཡག་ག་དང་ཁོ་རང་ལ་འོས་ཤོག་མི་འཕེན་མཁན་དང་ཁོ་རང་ལ་རྒྱབ་སྐྱོར་མི་བྱེད་མཁན་ཡིན་ན་སྡུག་ག་རེད་བ། སྤེན་པ་ཚེ་རིང་རྒྱལ་པོ་དེ་ཚོ་རེད། དེ་ཚོ་སྒེར་གཅོད་ཀྱི་ལྟ་བ་ཡོད་མཁན་དེ་འདྲ་རེད། དེ་འདྲ་གི་ཡག་བཙོག་སྒང་ནས་ཁོ་གི་སྤུ་གུ་ལ་དབྱེ་འབྱེད་བྱས་ནས་ཁོ་གི་སློབ་སྦྱོང་སྤྲད་དགོས་རེད། གཞན་པ་ཅིག་ལ་སྤྲད་དགོས་གི་མ་རེད་ཟེར་ནས་ཁོ་གི་སྐད་ཆ་བཤད་པ་ཡིན་ན་དངོས་གནས་དྲང་གནས་གི་མ་འོས་པ་རེད། ལྷག་པར་དུ་སྤུ་གུ་ཡིན་པ་ཡིན་ནའང་བསམ་བློ་ལ་འགྱུར་བ་འགྲོ་གི་རེད། ཀུན་སྤྱོད་ལ་འགྱུར་བ་འགྲོ་གི་རེད། མི་གཅིག་ཡིན་པ་ཡིན་ནའང་འཚར་ལོངས་བྱུང་བའི་བརྒྱུད་རིམ་ནང་ནས་ཁོ་གི་མི་ཚེའི་ཀྱག་ཀྱོག་འདྲ་མི་འདྲ་བརྒྱུད་ནས་འགྲོ་གི་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་མཐའ་གཅིག་ཏུ་མི་གཅིག་འདི་ངན་པ་རེད་ནས་ཁོ་གི་ཆུང་དུས་ནས་ཁོ་གི་ཐག་བཅད་ཀྱི་ཡོད་མ་རེད་བ། མ་འོངས་པ་ཟེར་དེ་ག་འདྲ་ཆགས་ནའང་མི་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། ཚོད་དཔག་ལས་འདས་པ་དེ་འདྲ་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གི་སྡོམ་ཚིག་གོ་གི་ཡོད། ད་ཆུང་དུས་ཁོ་ནས་འདི་དཔེ་ཁུག་སྒང་ནས་སྡུག་ག་ཅིག་ཟེར་རེད། མ་སྦྱོང་ན་ཡག་ག་ཡོད་རེད། འོ་དེ་ཚོ་དངོས་དྲང་གནས་གི་འགྲོ་སྟངས་མ་ཤེས་པ་དེ་འདྲ་རེད་སྤེན་པ་ཚེ་རིང་། འོ་དེ་གི་ད་སྤེན་པ་ཚེ་རིང་ད་ལྟ་མགོ་རྙོག་ཞེ་པོ་ཅིག་བརྩིས་ནས་གི་ད་ཨ་མི་རི་ཀ་ཡོང་བ་ཡིན་ནའང་སྤེན་པ་ཚེ་རིང་སྒང་ལ་བཀའ་བཀྱོན་གཏོང་དགོས་ཡ་དང་། འོ་ད་བོད་པ་གི་ཟེར་ན་མི་འདུག་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་དེ་ཡང་དག་པ་ཞིག་དང་ཚད་ལྡན་ཅིག་འགྲོ་གི་མེད་པ་དེ་ད་སེམས་ཁྲལ་བྱས་ནས་གི་མ་ཡི་གེ་སླེབས་འདུག་དེ་ནས་ད་མུ་མཐུད་དུ་དྲག་པོ་བྱས་ཏེ་འགྲོ་བ་ཡིན་ན་དེ་ལས་ཀྱང་སྡུག་ག་འགྲོ་བ་དེ་100%རེད། གཟབ་གཟབ་མ་ཡིན་ན་སྤེན་པ་ཚེ་རིང་སྤྱི་དང་ཁོ་རང་མང་གཙོ་གི་སྲིད་གཞུང་ཅིག་ཡིན་པ་རིམ་པ་བཞིན་དུ་གི་ཚོགས་སྡེ་ཁག་དང་གསར་ཁང་ཁག་ཉམས་ཞིབ་པ་མང་པོ་གི་ངོས་ལེན་མི་བྱེད་རྒྱུ་གི་དངོས་དྲང་གནས་དེ་ཉེན་ཁ་ཡོད་རེད། གང་ཡིན་ཟེར་བ་ཡིན་ན་སྤེན་པ་ཚེ་རིང་གི་གོམ་པ་སྤོ་སྟངས་དེ་ཡག་པོ་མི་འདུག་གོམ་པ་སྤོ་སྟངས་དེ་ག་རེ་ཟེར་ན། ཁོས་ཕྱོགས་རིས་རྐྱང་རྐྱང་བྱས་ནས་ཁོ་གི་ལས་ཀ་ལས་གི་འདུག་ཁོ་དཔེ་དེ་ཁྲིམས་ཞིབ་པ་རྫུན་མ་དེ་ཚོ་ལ་ཕྱོགས་རྩིས་ཤོར་འདུག་སྤྱི་འཐུས་21ཡིན་ན་འདྲ་གི་འདུག་དེ་ལ་ཕྱོགས་རྩིས་ཤོར་འདུག་ང་དྲང་མོ་ཡིན་ཟེར་གི་ཡོད་རེད། དྲང་མོ་ག་བ་རེད་ཟེར། དྲང་མོ་ཁྱོད་རེད་རྒྱག་གི་མི་འདུག་དང་པོ་ནས་ཁོ་གི་ཁྲིམས་ཞིབ་པ་300དེ་ཡར་ཁྲིད་འོང་དེ་སྤེན་པ་ཚེ་རིང་གཙོ་བོ་གཅིག་ཡོང་། རྒྱལ་བ་རིན་པོ་ཆེ་ལ་ཡར་གསོལ་བ་བཏབ་ནས་ཁོ་གི་ཁོའི་མཛད་སྒོ་ཚོགས་ཀྱི་ཡིན། དེ་སྒང་ལ་བཀའ་སློབ་གནང་ཟེར་ནས་ཁོ་གི་རེ་བ་བྱེད་མཁན་དེ་སྤེན་པ་ཚེ་རིང་རེད། དེ་མ་ཟད་ཁྲིམས་ཞིབ་ཁང་གི་གོ་སྒྲིག་འོག་ནས་ཁོ་གི་དམ་འབུལ་བྱེད་མཁན་དེ་སྤེན་པ་ཚེ་རིང་ཁོ་རང་རེད་བ། ཁོ་རང་དཔེ་དེ་ཕྱོགས་གཅིག་ལ་ཕྱོགས་རྩིས་ཤོར་བསྡད་ཡོད་རེད། ཡིན་པ་ཡིན་ན་ད་འོང་ཡང་ཁོ་ཕྱོགས་མེད། ཁོ་དྲང་མོ་ཡིན་ཟེར་གི་ཡོད་རེད། ཆེས་སྡུག་ཤོས་དེ་སྤེན་པ་ཚེ་རིང་ཁོ་རང་རེད། ཁོ་རང་དཔེ་དེ་དྲང་མོ་མ་བྱས་ནས་ཁོ་ཕྱོགས་རིས་བྱེད་གི་བྱེད་གི་ལ་ཁོ་ད་ལྟ་ཡང་ཁོ་དྲང་མོ་ཡིན་ཟེར་གི་འདུག་ཁོ་རང་མི་གཞན་པ་ལ་མཐོང་ཆུང་དང་གཉའ་གནོན་གཏོང་གི་གཏོང་གི་ལ། ཁོ་གཉའ་གནོན་གཏོང་ས་རེད་ཟེར་ནས་ཁོ་དབྱིན་ཇིའི་སྒོ་ནས་ཁོ་རང་ཝིག་ཊི་མའི་ཛི་ཟེར་གི་འདུག་དེ་ཐབས་ཇུས་རེད། ག་དེ་ནང་སོ་སོ་རྒྱ་ནག་གུང་ཁྲན་ཏང་ཡིན་པ་ཡིན་ན་གཅིག་པ་རྐྱང་རེད། ཁོ་ཚོས་གཡོ་སྒྱུ་འཁྲབ་ནས་ཁོ་བཙན་འཛུལ་བྱས་ནས་གཞན་ཁ་བཞག་ཡོད་རེད། ཡིན་པ་ཡིན་ནའང་སྒྲུང་འདྲ་བོ་དང་ལོ་རྒྱུས་འདྲ་བོ་བསྒྲིགས་ཡོད་ན་སྐད་ཆ་འདྲ་བོ་བཤད་པ་ན་རྒྱ་ནག་དེ་ག་དེ་ནང་ཉམས་ཁུར་མཁན་དང་ཉེས་གཅོད་གཏོང་ས། ཨོ་དེ་འདྲ་རྐྱང་རྐྱང་བཤད་ཀྱི་རེད། སྤེན་པ་ཚེ་རིང་དེ་འདྲ་བོ་འདྲ་བོ་རེད། སྤེན་པ་ཚེ་རིང་གི་ག་དེ་ནང་ཁོ་ཉེས་གཅོད་བཏང་ཡོད་རྐྱང་རྐྱང་ཟེར་ཡ། ཁོ་རང་ཉེས་གཅོད་བཏང་ཡོད་མ་རེད། ཁོ་རང་མི་གཞན་པ་ཕར་ཉེས་གཅོད་གཏོང་གི་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་ཁོ་གི་གླགས་མི་འཁེལ་ས་དེ་སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་དར་ནག་ཚོགས་པ་དེ་ཚོ་རེད། ཁོ་རང་ཚོའི་ལྟ་བ་དེ་མཐུན་པ་གཅིག་བོད་པ་ཚང་མ་བཟོ་དགོས་ཀྱི་ཡོད་རེད། ཁོ་རང་ཚོའི་དང་ལྟ་བ་མི་མཐུན་མཁན་བོད་པ་གཅིག་བོད་པའི་སྤྱི་ཚོགས་ནང་ནས་ཡོང་པ་ཡིན་ན། བོད་པ་མ་རབས་གཅིག་ཡིན་པ་དང་བོད་པ་ངན་པ་གཅིག་ཡིན་པ། དེ་འདྲ་གཅིག་རྩ་བ་ཡིན་ན་ཡོང་ས་མེད་པ་ཁོ་ཚོ་གཏོང་གི་ཡོད་རེད་བ། བོད་པའི་སྤྱི་ཚོགས་དེ་རིག་གཞུང་སྒོ་ནས་ཀི་ཀི་ན་སྐད་ཆ་བཤད་ས་མེད་ས་མེད་པ་བཏང་ས་དང་སྨྲ་བརྗོད་རང་དབང་འཕྲོག་མཁན་དེ་སྤེན་པ་ཚེ་རིང་ཕྱོགས་གཏོགས་དེ་ཆགས་བསྡད་ཡོད་རེད། དེ་མིན་ལ་དབྱིན་ཇིའི་སྒང་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་ན། Cultural cancer ཟེར་གི། རིག་གཞུང་འབྲས་ནད་ཅན་དུ་གྱུར་པ། སུ་ད་མི་རིག་གཞུང་འབྲས་ནད་ཟེར་ན་ག་རེ་ཟེར་གི་ཡོད་ད། རིག་གཞུང་སུ་འབྲས་ནད་ཅན་ཟེར་བ་ན། ད་རིག་པའི་གཞུང་ལུགས་དེ་ན་ཚ་ཅན་གི་བུ་དེ་ཊའིམ་ན་ཚ་ཅན་གྱུར་ཟེར་གི་ཡོད་རེད་བ། དེ་སྐད་ཆ་ག་རེ་ཟེར་གི་ཡོད་ཟེར་ན། རིག་གཞུང་ཁོ་རང་དཔེ་དེ། སྐད་ཆ་བཤད་ས་མེད་པ། སྨྲ་བརྗོད་རང་དབང་མེད་པ། འོ་དེ་འདྲ་ཅིག་གཏོང་བཏང་གི་ཡོད་ཟེར། དེ་འདྲ་གི་ལམ་དང་ལུགས་སྲོལ་རིག་གཞུང་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་ཕྱོགས་གཏོགས་དེ་ཚོས་བརྗོད་ཀྱི་ཡོད་ད། དེ་འདྲ་གི་འོ་ད་སྐུ་ངོ་དེ་ཚོས་གང་ཡིན་ན་ཁོ་རང་ཚོ་དང་ལྟ་བ་མི་མཐུན་པ་དང་ཁོ་རང་ཚོ་དང་བསམ་བློ་མི་མཐུན་མཁན་ཅིག་བོད་པའི་སྤྱི་ཚོགས་ནང་རྩ་བ་ཉིད་ནས་གི་ཡོང་ཡག་གི་འདོད་པ་ཡོད་ཀྱི་ཡོད་མ་རེད། ཡོང་པ་ཡིན་ན་ཁོ་ཚོས་གང་ཐུབ་ཐུབ་གི་རྩ་མེད་བཏང་ནས་གི་མེད་པ་བཏང་ནས་གི། དེ་མེད་པ་བཏང་དོན་དེ་ཡང་ཁོ་རང་ཚོས་དཔེ་དེ། དེ་མི་དེ་ལ་ད་སྒྲུང་འདྲ་མི་འདྲ་བྲིས་ནས་གི་རྫུན་མ་བཤད་ནས་གི་ད་ལོ་རྒྱུས་རྫུན་བཟོ་བྱས་ནས། རྫུན་བཟོ་གཅིག་གིས་མི་གཅིག་གཉིས་ཙམ་བཤད་གི་ནས་ད་ནི་ཁོ་རང་ཚོ་ཕྱོགས་གཏོགས་ཚང་མས་རྒྱབ་སྐྱོར་བྱས་ནས། ཨོ་དེ་འདྲ་བྱས་ནས་གི་ནག་པོ་རེད་ནག་པོ་ནག་པོ་རེད་ཟེར་ནས་གི་དེ་ནས་མའོ་ཀྲུའུ་ཞི་གི་བདེན་པ་དང་རྫུན་པ་གཉིས་ཀ་བསྡུར་ནས་གི་རྫུན་པ་100་ཐམ་པ་བཤད་པ་ནི་བདེན་པ་ཆགས་གི་དེའི་སྲིད་ཇུས་དེ་ཐབས་ཇུས་ཐད་ནས་གི་ཁོ་རང་ཚོ་མི་དགའ་ས་མི་ཡིན་པ་ཡིན་ན། ད་ཁོ་རང་ཚོ་དེ་ཡག་ཡོད་རེད་བ། ཁོ་རང་ཚོ་མི་དགའ་ས་མི་ཡིན་པ་ཡིན་ན། ཨོ་ཁོ་རང་ཚོ་སྒྲུང་རྫུན་མ་དང་ལོ་རྒྱུས་རྫུན་མ་བཟོས་ནས་གི་དེ་ནས་དཔེ་དེ་མི་དེ་སྡུག་ཅག་རེད་སྡུག་ཅག་རེད་ཟེར་ནས་གི་དེ་ནས་དཔེ་དེ་སྡུག་ཅག་ཁོ་རང་བཏང་ནས་གི་དེ་ནས་སྐད་ཆ་ཁོ་རང་བཤད་ས་མེད་པ་དེ་འདྲ་ཆགས་ནས་གི། དེ་འདྲ་གི་སྤྱི་ཚོགས་ཅིག་བཟོ་གི་ཡོད་རེད་བ། ད་དེ་མིང་ལ་དེ་cultural cancer ཟེར་གི་ཡོད་ཨིན་ཇི་བ་ནས་གི། ད་ང་ཚོའི་བོད་པའི་སྤྱི་ཚོགས་ནང་cultural cancer ཡིན་མཁན་དེ་ཡོད་ད་སྤེན་པ་ཚེ་རིང་གི་ཕྱོགས་གཏོགས་མང་པོ་ཞེ་པོ་ཅིག་རེད། ཁོ་ཚོ་མང་ཆེ་ཤོས་དེ་འདྲ་རེད། ཁོ་ཚོས་ཡ་མཚན་ཞིག་ཅིག་ལ་མང་པོ་ཞེ་པོ་ཅིག་རྩ་བ་ནས་གི་སློབ་སྦྱོང་ཟེར་ནས་ཤེས་ཡོད་མ་རེད་ད། མང་པོ་ཞེ་པོ་ཅིག་དགོན་པ་ནང་ནས་ཕྱག་མ་སྦྱང་མཁན་དེ་འདྲ་རེད། གང་ཞིག་ཁ་ཚོན་དེ་འདྲ་ཞིག་དེ་ཁོ་ཚོས་སྤེན་པ་ཚེ་རིང་གི་སློབ་སྟོན་པ་དང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱ་མཁན་ཡོད་ན་མེད་ན་དང་དཔེ་དེ། བོད་མི་རིགས་ཀྱི་བསམ་བློ་གི་སྣེ་ཁྲིད་མཁན་དེ་འདྲ་ཆགས་འདུག་ཁོ་རང་ཚོ་སྤོབས་པ་འདུག་ང་ཧ་ལས་ཀྱི་འདུག་ཁོ་ཚོས་སློབ་སྦྱོང་ལ་ཤེས་མེད། ཁོ་ཚོ་མི་ཆ་ནས་མི་སྤྱང་པོ་དེ་འདྲ་ནི་མེད། དེ་ནས་བོད་ཡིག་དབྱིན་ཇི་གང་གོ་ནས་ཡང་ཡུལ་ད་ནས་རྩོམ་ཡིག་དཔེ་དེ་གོ་བརྡ་འཕྲོད་པོ་ཡག་པོ་ཅིག་འབྲི་ཤེས་ཀྱི་མེད། དེ་འདྲ་མི་གཅིག་མང་པོ་ཞེ་པོ་ཅིག་ཁོ་ཚོའི་བུ་ག་དེ། ཁོ་ཚོས་སྤེན་པ་ཚེ་རིང་གི་སློབ་སྟོན་པ་བྱས་པ་ཙམ་མ་ཟད་སྤོབས་པ་བྱས་ནས་བོད་མི་རིགས་ཀྱི་སློབ་སྟོན་པ། བོད་པ་ཚང་མ་ཁོ་རང་ཚོའི་བསམ་བློ་གཏོང་སྟངས་འདྲ་བོ་ཡིན་པ་ཡིན་ན་ཡག་པ་དང་། ཁོ་རང་ཚོའི་བསམ་བློ་གཏོང་སྟངས་འདྲ་བོ་མིན་པ་ཡིན་ན་སྡུག་ག་བརྩི་རྒྱུ་གི་དེ་འདྲ་གི་དངོས་དྲང་གནས་ཀྱི་ཁོ་རང་ཚོའི་བསམ་བློ་ཅིག་འདུག་བསམ་བློ་ཡོད་པ་དེ་ད་སྐྱོན་མི་འདུག་ཡོད་ན་འགྲིག་གི་རེད་བ། ད་སོ་སོ་ཁྱེར་ན། ཡོད་པ་ཙམ་ཞིག་མ་ཟད་ལག་ལེན་བསྟར་ནས་གི་དེ་ནས་ཁོ་རང་ཚོ་དང་ལྟ་བ་མི་མཐུན་པ་ཚང་མ་དཔེ་དེ་ད་ཁྱོད་རང་ད་སྐད་ཆ་བསྡུར་བསྡུར་ཟེར་བཤད་གི་འདུག་བ། ད་དཔེ་དེ་རང་ཁྱོད་རང་རྐུན་མ་རེད། ཇག་པ་རེད། ཧམ་པ་དེ་ད་ག་རེ་ཞིག་ལ་རྒྱ་མིའི་རྒྱུག་ཁྱི་རེད་ཟེར་ཡ་འདྲ་བོ་དང་ད་དོལ་རྒྱལ་བ་ལ་རེད་ཟེར་ཡ་འདྲ་བོ། ད་དཔེ་དེ་ད་ཁོ་རང་ཚོ་ག་རེ་བྱས་ནའང་ག་རེ་ཡིན་ན་ཁོ་རང་ཚོས་ད་བཤད་གི་འདུག་དེ་འདྲ་བྱས་ནས་ཁོ་ད་ཁོ་རང་ཚོའི་རིག་གཞུང་སྐྱེ་སྐྲན་ནད་རྒྱག་གི་ཡོད་དང་། བོད་མི་རིགས་ཟེར་ཡ་ཡིན་ན་འདྲ་གི་འདུག་མི་རིགས་སུ་དང་སུ་ཡིན་པ་ཡིན་ན་འདྲ་གི་འདུག་ཁ་ཕྱོགས་ལོག་པ་ཅིག་འགྲོ་དགོས་པ་ཡིན་ན་སློབ་སྦྱོང་པ་དང་མགོ་ཤེས་མཁན། སློབ་སྦྱོང་པ་དང་དེ་ནས་ཧ་གོ་མཁན་དེ་ཚོས་སྐད་ཆ་བཤད་མ་ཕོད་པ་དང་ཡང་ན་མ་བཤད་པ། བཤད་པ་ཡིན་ན་བློ་ཁོག་མེད་པ་ལྷག་དེ་རྒྱུ་མཚན་ལ་དེ་ནས་ཁོ་དེ་ནས་རྫུན་པ་བཤད་མཁན་དེ་ཚོས་དེ་ཧམ་པ་རོ་བཤད་ནས། འོ་ད་ནི་ཁོ་ཚོས་ཧམ་པ་ཞེ་པོ་བཤད་ནས་ཁོ་ལམ་འགྲོ་རྒྱུག་ནས་ཧམ་པ་གཉིས་པ་བཤད་ནས་ལམ་འགྲོ་རྒྱུག་གསུམ་པ་བཤད་ནས་ལམ་འགྲོ་རྒྱུག་དེ་ནས་འོ་ད་དེ་འདྲ་ལམ་འགྲོ་རྒྱུག་ས་ལམ་ཁ་ཅིག་འདུག་བསམ་ནས། དེ་ནས་ཧམ་པ་བཤད་ས་དང་ཁྲམ་པ་བཤད་ས་དེ་འདྲ་གི་སྤྱི་ཚོགས་དང་ཁོར་ཡུག་ཅིག་བསྐྲུན་ནས། དེ་ནས་ཧམ་པ་དང་ཁྲམ་པ་ག་རེ་ག་ཚད་འཁྲབ་པ་ཡིན་ན། དེ་ནས་ལམ་འགྲོ་རྒྱུག་ལུགས་རྒྱུ་མཚན་ལ་དེ་ནས་ཁོ་ཚོ་སྤོབས་པ་བྱས་ནས་ཝའོ། ང་དངོས་གནས་སྤྱང་པོ་རེད་འདུག་ཨ་ལས། ངས་དངོས་གནས་དྲང་གནས་ཀྱི་གཡོ་སྒྱུ་འཁྲབ་ཤེས་ཀྱི་འདུག་ཨ་ལས། གཞན་པའི་རྩ་བ་ནས་ཧ་གོ་མི་འདུག་ཐབས་དང་ཅི་རེད་བསམ་ནས་ཁོ་རང་ཧ་ལས་ལས་ནས་ཀྱི། དེ་ནས་ཁོ་ཚོ་ཨ་ལས་ང་སྤྱི་ཚོགས་ཀྱི་ཉམས་མྱོང་ཡོད། ང་ཞེ་པོ་ཡིན་ཟེར་ནས་ཁོ་རང་ཚོ་ལ་སྤོབས་པ་སྐྱེ་གི་འདུག་སྤོབས་པ་སྐྱེ་དགོས་ཡ་དེ་ག་རེ་ཟེར་ན། ཁོ་ཚོས་མི་གཞན་པ་མགོ་སྐོར་གཏོང་གི་གཏོང་གི་གཏོང་གི་མཐར་ཐུག་པ་ཡིན་ན་སོ་སོའི་མི་སོ་སོ་བོད་མི་རིགས་སོ་སོ་མགོ་སྐོར་གཏོང་གི་ཡོད་རེད། གཞན་པ་ག་ཁོ་གཉིས་མགོ་སྐོར་གཏོང་ཐུབ་ཀྱི་མ། ད་མགོ་སྐོར་གཏོང་ནས་ཀྱི་དེ་ལ་ནི་ཁེ་ཚོང་འདྲ་བོ་ཟེར་ནས་ཀྱི། འོ་དེ་ལ་ནི་ཀྱི་ད་གཉའ་གནོན་འདྲ་བོ་བྱས་ནས་ཀྱི་ཐུབ་ཚོད་འདྲ་བོ་བཏང་ནས། དེ་འདྲ་ཧམ་པ་འདྲ་བོ་བྱས་ནས་དེ་འདྲ་ཡིན་བ་ཅན་བྱས་ནས་ཀྱི་ད་འོང་ད་ཁོ་ཚོའི་གི་གཟི་བརྗིད་ཅིག་དང་དགེ་མཚན་ཅིག་གི་འདོད་ནས་ཀྱི། དེ་ནས་དེ་འདྲ་བྱེད་མཁན་གྱི་མི་མང་རུ་མང་རུ་ཡོང་ནས་ཀྱི། དེ་འདྲ་བྱེད་མཁན་མི་མང་རུ་མང་རུ་ཡོང་ནས་ཀྱི། དེ་ནས་ང་ཚོའི་བོད་པའི་སྤྱི་ཚོགས་དེ་དངོས་གནས་དྲང་གནས་ཀྱི་ད་རུལ་སུངས་ཆགས་ཀྱི་ཡོད་རེད་བ། རུལ་སུངས་ཆགས་དགོས་པ་དེ་དེ་རེད། ཤེས་ཡོན་མེད་མཁན་མང་པོ་ཞིག་ཅིག་དང་དེ་ནས་དེའི་ལྐུགས་པ་མང་པོ་ཞིག་ཅིག་དང་དེ་ནས་ཟུར་པ་དེ་ད་ལྟ་འདུག་བ། དེ་ཁ་སང་གི་ཉིན་དེ་བཅར་འདྲི་བྱེད་མཁན་གྱི་དེ་ ཐུབ་བསྟན་ལེགས་བཤད་ཟེར་ཡ་འདྲ་བོ་དེ་འདྲ་གི་ཨོ་ད་གྲོས་ཚོགས་དགོས་ཡ་མི་འདུག་སྒོ་རྒྱབ་བརྒྱབ་ན་འགྲིག་གི་རེད་ཟེར་གི་འདུག་ག་རེ་ཟེར་གི་འདུག་གྲོས་ཚོགས་དགོས་ཡ་མེད་ན། ད་ལྟ་དེ་ཆུ་བཞི་སྒང་དྲུག་གི་གསར་བ་ནང་དུ་གི་ཐུབ་བསྟན་ལེགས་བཤད་ནི་གི་སྤོ་ལགས་ཀྱི་འགྲོ། ད་ཧམ་པ་ཧམ་བཤད་དེ་འདྲ་སྐད་ཆ་བཤད་གི་འདུག་གྲོས་ཚོགས་སྒོ་རྒྱབ་བཏང་བ་ཡིན་ན་དེ་ནི་ཁོ་རྒྱལ་བ་རིན་པོ་ཆེ་བཀའ་སློབ་ག་རེ་སྒྲིག་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་དཔེ་དེ་བོད་ནས་གི་བཙན་བྱོལ་འབྱོར་ལོ་རྗེས་ནས་གི་ཐེངས་དང་པོ་ནས་གི་གྲོས་ཚོགས་བཙུགས་ཡོད་རེད་པ། ལྷག་པར་དུ་སྤྱི་ལོ་1991ལོ་སྐུ་མདུན་གྱིས་དངོས་སུ་གི་ད་གྲོས་ཚོགས་ཀྱི་ཁྲིམས་ད་དཔེ་དེ་ཁྲིམས་ལུགས་བཟོ་ཐུབ་ཤེས་དང་བཟོ་ཆོག་རྒྱུ་གི་དེ་འདྲ་གི་དཔེ་དེ་དམིགས་བསལ་དབང་ཆ་འདི་འདྲ་བསྩལ་ནས་གི་གང་ལྟར་ཀྱང་གྲོས་ཚོགས་ཡར་རྒྱས་བཏང་ནས་གི་དམིགས་བསལ་གི་དམངས་གཙོ་ལམ་དུ་འགྲོ་ཡོད་རེད་པ། ཡིན་ནའང་ཐུབ་བསྟན་ལེགས་བཤད་ག་ཚོད་ཞིག་ཡོད་ག་རེ་ཞིག་ཡོད་ན། ད་དགོས་ཡ་མི་འདུག་སྤྱི་འཐུས་ཚོ་ཚོས་འདྲ་མི་འདྲ་འཁྲབ་ཀྱི་འདུག་ད་སྒོ་རྒྱབ་ཞིག་གྲོས་ཚོགས་མེད་པ་བཏང་ན་ཡ་དེ་འདྲ་འགྲིག་གི་ཟེར་ག་རེ་ཡོད་ད། སྤྱི་འཐུས་ཚང་མ་འོ་ཐུབ་བསྟན་ལེགས་བཤད་ཁོ་རང་འདྲ་བོའི་བསམ་བློ་གཏོང་དགོས་རེད། མ་རེད་པ། སྤྱི་འཐུས་ཟེར་ཡ་དེ་བོད་པའི་ནང་ནས་གི་ལྟ་བ་མི་འདྲ་བ་བསམ་ཚུལ་མི་འདྲ་བ། གྲུབ་མཐའ་མི་འདྲ་བ་འདྲ་མི་འདྲ་ཡོད་རེད། དེ་ཚོའི་སྐུ་ཚབ་བྱས་ནས་ཡོང་ཆོག་རེད་པ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་ལ་ཁོ་རང་ཚོའི་ཚོགས་པ་ཟེར་ན་མི་འདུག་ཁོ་རང་ཚོ་སྒེར་བ་ཟེར་ན་མི་འདུག་དེ་འདྲ་གི་བསམ་བློ་གཏོང་སྟངས་ཅིག་ཡོད་རེད་པ། དེའི་བསམ་བློ་གཏོང་སྟངས་དེ་ཁ་ནས་མི་ཆོག་ཟེར་ན་ག་རེ་ཟེར་གི་ཡོད་རེད། དེ་ཡོད་པའི་རྒྱུ་མཚན་ལ་དེ་ནས་གི་མེད་པ་བཟོ་དགོས། གྲོས་ཚོགས་མེད་པ་བཟོ་དགོས་ཟེར་བ་ཡིན་ན་སྐུ་དྲག་རིང་ལུགས་དང་ཡང་མིན་ན་དམར་ཤོག་ཚོགས་པ་དེ་མ་གཞི་རྩ་བ་ཉིད་ནས་འགྲོ་ས་ཡོད་མ་རེད། དེ་ནས་འདི་དེ་འདྲ་འདུག་དཀོན་མཆོག་ཁ་སང་འདི་ཟེར་བ་དང་པོར་ཏོ་ཁ་ཅིག་དངོས་གནས་དྲང་གནས་ཁོ་ཚོ་དཔེ་ཧམ་བཤད་ཞེ་པོ་བཞག་གི་འདུག་ཁོ་ཚོ་དེ་ཁ་ཅིག་གི་དེ་སྤྱི་འཐུས་དེ་ཚོ་ཡ་ཚོགས་པ་དེ་ཡག་པོ་ཡོད་རེད་མ་གཞི་དེ་ཡ་དེ་ཚོགས་མ་ཐུབ་པ་དེ་ཡག་པོ་ཡོད་རེད། ད་ཁོ་ཚོ་སྐད་ཆ་བཤད་ན་ཚོགས་མ་ཐུབ་པ་དེ་ཡག་པོ་ན་ད་གྲོས་ཚོགས་ཚོགས་མ་ཐུབ་པ་དེ་སྤྱི་ཡོངས་ཆ་ནས་སྐད་ཆ་བཤད་པ་ཡིན་ན་ཁོ་ཚོ་སྐད་ཆ་འདི་འདྲ་བཤད་ཀྱི་འདུག་སྤྱི་འཐུས་21དང་22ནང་ལོགས་ནས་ཁོ་22དེ་ལ་བདེན་པ་22དེ་སྡུག་པ་རེད། 21དེ་ཡག་ག་ཡོད་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་སྤྱི་འཐུས་21དེ་ཡོད་པའི་དེ་བཅའ་ཁྲིམས་ནང་བཞིན་དུ་འགྲོ་གི་ཡོད་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་ད་སྤྱི་འཐུས་21བཅའ་ཁྲིམས་ནང་བཞིན་དུ་འགྲོ་ཡ་ཟེར་ཡོད་མ་རེད་པ། ད་ཁྲིམས་ཞིབ་པ་ནི་ཁྲིམས་དཔོན་ནི་རྫུན་མ་ཡིན་པ་དེ་ཚང་མས་ཧ་གོ་གི་ཡོད་རེད། ད་ང་ཚོས་ད་སྤྱི་བཏང་